ཚང་མ་ལོ། Welcome back to my channel. ཚང་མ་ལོ་བདེ་པོ་ཡིན་ཤག་རེད། ང་ཡི་བདེ་པོ་བདེ་རྐྱང་ཡིན། ད་དེ་རིང་གི་བརྙན་ཐུང་འདི་ག་རེ་སྒང་ལ་ཡིན་ལབ་ན། All the way from Switzerland. དེ། ད་ནི་སུའི་ཙར་ལན་ལ་ད་ཨ་ཅག་ཞིག་ཡོད་རེད། ཨ་ཅག་ལགས་ཀྱིས་ང་ལ་ཡ་རྔན་པ་ཞིག་བཏང་ཤག་སྙིང་རྗེ་ཆེ། པེ་ཀེ་ཇི་དེ་ཡོད་ཡག་པོ་འདུག་ཨ་ནི་ད་འདི་ཨན་བོག་སིང་བྱེད་ཡ་ཡིན། ཚང་མ་ལོ། ཨན་བོག་སིང་མཉམ་དུ་བྱེད་དགོས། གྲ་སྒྲིག་སྐོར་བྱེད་ཤག་ཡ་ད། ག་རེ་ཡིན་པ་འདུག་ག་རེ་ཡིན་པ་འདུག་གེ་སི་བྱེད་རོགས་བྱེད་ལོ། ཡོ་ཨེག་སའིཊ་མེན་ཊི་འདི་བལྟས་ཤོག་ར། ཨོ་ཏི་ཐ་རིང་ཤོག་ཨན་བོག་སིང་འདི་ཏིས་ཉམས་གང་བྱས་ནང་དུ། མ་ཆ་ལ་ཏེ། འཐུང་གི་འཐུང་གི་ལ། ད་ཀོ་དང་འདི་ཡོད་ད་ཀོ་ལ་ཟ་ང་ཟིང་ཤ། དང་པོ་འདི་ག་རེ་ཡིན་པ་འདུག་འདུག་ཨོ། འདི་ག་རེ་ཤག Beauty of Joseon Kajik sunscreen ལོས་ཤག་འདི་དཔེ་ཡག་པོ་འདུག་ང་བེད་སྤྱོད་བྱེད་ཀྱི་ཡོད། ད་འདི་ནང་ལོགས་ལ་ཅ་ལག་ག་ཚོད་འདུག་བལྟ་བ་ར། འདི་གཅིག་དང་པོ་འདི་རེད་ཤག་སོང་། མང་པོ་དཔེ་འདུག་མང་པོ་དཔེ་འདུག Wow, the Beauty of Joseon Kajik moisturizer cream རེད་ཤག་ཁྱོད་རང་ཚོ་བྱུག་མཁན་འདྲ་བོ་གལ་སྲིད་མེད་པ་ཡིན་ན་ར་ཊ་རའི་ཅིག་བྱེད་ད་འདི། ང་སྔོན་མ་བྱུག་གི་ཡོད། ཊ་རའི་བྱེད་དཔེ་ཡག་པོ་འདུག Wow དེ། འདི་ཀུ་ཤན་རེད་ཤག་ཀུ་ཤན། ད་ཨན་བོག་སིང་ལ་ཁ་ཚང་མ་ནང་ལོགས་དབང་བྱེད་དགོས་ར་ཁྱོད་ཚོ་ལ་འདི་བྱེད། འདི་སྐོར་ལ། ཤི་ཤ་འོང་ཡིན་ཁྱོད་རང་ཚོ་ལ་མཉམ་དུ་མཉམ་དུ་སྟོན་ཤ་འོང་ནང་ལོགས་འདི་སྟོན་འོང་འདི་གཉིས་ལ། ཕྱི་ལོགས་སྟོན་ན་ཡང་བྲོ་བ་མི་འདུག་ར་ང་ཡིན་ནས། ནང་ལོགས་ལྟ་མཁན་ཚོ་ལ་ག་འདྲ་ཡོད་ན་ག་འདྲ་ཡོད་ན། Oh my god. ཨ་མ་སྙིང་རྗེ་ལ་ཚོན་མདོག་ད་ད། Baby pink འདྲ་བོ་རེད་ཤག peach color འདྲ་བོ་ཡོད་སྙིང་རྗེ་མོ་འདུག་ཀུ་ཤན་རེད་ཤག Wow. ད་འདི་ཚང་མ་བེད་སྤྱོད་བཏང་ཡ་རེད་ཆེ། དེ་ད་འདི་ནང་ལོགས་ལ་འདི་ཡོད་ར། Foundation type འདྲ་བོ། Thank you so much. སྙིང་རྗེ་ཆེ་ཡ་ད་ད། ཡོད་སྙིང་རྗེ་མོ་འདུག་འདི་རིང་པོ་ཆགས་ཀྱི་ཡོད་དོ། མགྱོགས་པོ་མགྱོགས་པོ་མགྱོགས་པོ་བྱེད་དགོས་ལགས་ངས། དེ། I think འདི་མོ་ཤུ་རའི་ཛར་ཀི་རིམ་འདི་ལ་ཟ་ཡིན། འདི་ཨིན་ཇི་རེད་ཤག་དེ། Wow. Wow. དེ་ཀི་རིམ། འདི་ལ་ཡ་ཀི་རིམ་བྱུག་ཡས་ཀྱི་འདི་འདུག་བྱུག་ཡས། མ་རོ་ཅི་ཞིག་འདུག་དེ། སན་སི་ཀི་རིན་དང་ཤོས་སྟོན་ས། དང་ཤོས་འདི་ག་ཞིག་ནང་ལོགས་ལ་ཨིན་ཇི་ཡོད་རེད། Wow. སྔོན་མ་ང་བྱུག་གི་ལ་ཟེར་འདི་རྒྱུན་རིང་པོ་དཔེ་བཏང་གི་འདུག་ར། ཨ་ནི་གདོང་ཏི་ཞིག་ཨོ་ལི་འདྲ་བོ་བྱས་སྐྱིད་པོ་འདུག་ཁ་ཤས་ཨོ་ལི་ཡོད་ནས་ཇག་ཇག་འདྲ་བོ་ཆགས་ཀྱི་འདུག་འོ་དེ་འདྲ་མི་འདུག་དཔེ་ཡག་པོ་འདུག་དེ་ཚོ་ཟུར་ལ་བཞག་གི་བཞག་གི་བྱེད་ཡ་ཡིན། ཅ་ལག་ད་གསུམ་པ་ཚར་སོང་། ད་བཞི་པ་འདི་ག་རེ་ཤོད་ལ་ད། ག་རེ། ཨོ་དེ། ད་འདི་རེད་འདི། ང་ཚོ་ང་འདྲ་བོ་ན་ཡོ་སྐྲ་ད་ལྟ་གློད་དོ། ནམ་རྒྱུན་སྐྲ་གློད་འདྲ་བོ་བྱེད་དགོས་མེད། སྐྲ་འདི་ཅུ་རི་ཏི་འདྲ་བོ་ཨེ་འདྲ་འདྲ་བོ་བྱེད་དགོས་ཡོ། ནི་འོང་འདི་གི་དེ། འདི་འདི་རེད་སྐྲ་ལ་ཡ་ཡོ་ཧེར་སི་ཊིག་རེད་ཧེར་སི་ཊིག་འདི་འདི་བཞིན་བྱུག་ར་དེ། འདི་བྱུག་ར། ཁོ་རང་ཡོད་ཐིང་ཤ་ནིང་ཡོད་རྒྱུ་འདྲ་བོ་བྱས་སྐྲ་ཡག་པོ་དཔེ་བསྡད་ཀྱི་རེད། Oh my god འདི་ཚང་མ་ནམ་རྒྱུན་ཨོན་ལའིན་མང་པོ་གཏོང་གི་འདུག་ར། ད་འདི་ལ་ཅ་ལག་ད་དུང་མང་པོ་ལྷག་ཤག Oh my god སྙིང་རྗེ་ལ་ད་ད། Japanese cherry. འདི་དེ་དྲི་མ་ཨེ་འདྲ་ཞིམ་པོ་རེད། ཨེ་འདྲ་ཞིམ་པོ་རེད། སྔོན་མ་ང་འདི་ལ་ཡ་འདི་བྱུག་གི་ཡོད། ག་ས་ལ་ཧེན་ཌི་ཀི་རིམ་འདྲ་བོ་དང་ས་ཅིག་ག་རེ་བྱུག་ཡང་ཧེན་ཌི་ཀི་རིམ་རང་ཡིན་སོང་དཔེ་ཡག་པོ་ཡོད་འདི། དེ་བོ་ཌི་མིསི་ཊི། སྙིང་རྗེ་དྲགས། ཨོ་མ་སྙིང་རྗེ་དྲགས། སྙིང་རྗེ་དྲགས། ཡང་རེད་ཅི་རེད། དྲི་མ་དཔེ་ཞིམ་པོ། དྲི་མ་ཞིམ་པོ་རེད་པ། Wow. སྔོན་མ་ང་ད་ག་རང་ལ་ཡོད་ལག་པ་ལ་བྱུག་བྱུག་ཡོད་དེ། ང་ལ་དྲི་མ། དྲི་མ་ཞིམ་པོ་འདུག Thank you. Daddy, thank you, miss you, baby. Strawberry matcha latte ང་རེད། Ice matcha latte. གར་གཏོང་གི་གཏོང་གི་འགོ་ཚུགས་མ་སོང་ར། Thank you so much. ག་ལ་སྐྱིད་པ། དྲི་མ་ཨེ་འདྲ་ཞིམ་པོ། ཡ་ཡི་ཞིམ་པོ་ཡ་ཡི་ཞིམ་པོ། ཨ་རེ་སྐྱིད་པོ་ཨེ། ཀོན་སི་ལར་ཀོན་སི་ལར་འདི་ཡང་ང་རང་ཆེད་དུ་དཔེ་ཕན་ཐོགས་པོ་འདུག་ར། མཚམས་མཚམས་མེག་ཨབ་ཐེབས་འགྲོ་བྱུང་ཡོད་ན་འདི་ཡོད་ཕན་ཐོགས་པོ་འདུག་ཨ་ནི་ཡང་མ་ཁྱི་དེ་འུ་དང་། ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་། ཀོན་སི་ལར་གཉིས་ཁུར་ཤག་ཨ་ནི་འདི་ལིབ་གློ་སི་རེད་ཤག Plum Ambition ག་ཅི་ལོ་རི་ཨལ་ག་ཅི་རེད་ཤག Thank you so much ཨ་ཅག་བདེ་ཆེན། ང་ཡི་ལིབ་གློ་སི་འདྲ་བོ་དགའ་ཡོད་ཨ། ཁ་ཅིག་ན་ང་ར་ཡི་མཐོང་གི་ད། ཁ་ཤས་ལིབ་སི་ཊིག་དམར་པོ་འདི་བྱུག་ད་སྙིང་རྗེ་མོ་མཐོང་ད། ང་ཡང་འོ་དེ་འདྲ་ཞེ་དྲག་དགའ་བོ་མེད། Oh my god དྲི་མ་ཞིམ་པ་ལ། ཨ་ནི་གང་བོ་འདུག་ཆོབ་ཏོ། དྲི་མ་ཞིམ་དྲགས། Oh my god རྫོགས་ཤག་ཨ་མ་གྲང་དིང་ཆེ་འདུག་ཁ། མིང་འགྲོ་གྲང་མོ་གྲང་མོ་ཆེ་འདུག་ཨ་མ་ཙི་ད། བུ་མོ་ལས་དེ། མདང་དགོང་རེ་ག་དུས་བརྙན་ཐུང་བཟོས་བསམ་བསམ། ཨ་ད་མདང་དགོང་ཅོ་ཅོ་ཤི་ཚོ་འགྲོ་ཉོས་ས། ཤོག་ཡོད་ན་སུ་དབང་གི་ད་དཀའ་ཐུབ་མ་ར། བུ་མོ་འགྲོ་ཡོད་ན་ང་ཚོ་འགྲོ་ན་ད་མེག་ཨབ་འགྲོ་ད་བེག་འགྲོ་ག་ཚོད་ཡོད་ན་འདོད་པ་གང་ད། དོ་ལོ་འགྲོ་ག་ཚོད་ཡོད་ན་འདོད་པ་གང་ད་འགྲོ་དེ། མེག་ཨབ་ཁུར་ཤག་ཐུགས་རྗེ་གནང་། Oh my goodness, thank you so much, thank you so much. ད་ཅིག་ཁ་དེ་ཤག་དེ་ཅིག་ཁ་ཆེ་རྒྱུ་རེད་ཤག་ངས། ཨོ། སི་རམ་སི་རམ་སི་རམ། Beauty of Joseon ག་ཅི་སི་རམ་རེད་ཤག Thank you so much ཨ་ཅག་ལེ། ཡ་ཧི་དགའ་སོང་། ཅ་ལག་ཚང་མ་དཔེ་དགའ་སོང་། ཐུགས་རྗེ་ཆེ་གནང་། ཨ་ནི། ད་ཁྱེད་རང་ཚོ་ཡང་གལ་སྲིད་ཡག་པོ་རུ་མཐོང་ཤེ་ན་ང་ལ། མིས་ཁ་ལ་འདོད་པ་རུ་ཞུ་བ་ཡིན་ན་ཨ་ནི། DM བཏང་ཤོག་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཨ་ནི་ངའི་པྲོ་ཌག་དེ་པར་རྒྱག་ནས་བཏང་གོ། ང་ཡང་སྔོན་མ་འདི་བྱུག་གི་ཡོད། སན་སི་ཀི་རིན་མོ་ཨིས་ཅུ་རའི་ཛར་བྱུག་གི་ཡོད། དཔེ་ཡག་པོ་འདུག་འདི་ལྟ་དྲི་མ་ང་བེ་སི་ཊི། ཇ་པ་ནིས་ཆེ་རི་ག་ཅི་དྲི་མ་འདི་ཡོད་ཞིམ་པོ་འདུག་ཨ་ནི་འོ་དེ་འདྲ་རེད་ཤག་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ར། ད་འདི་ཚང་མ་སོ་སོ་གི་བརྙན་ཐུང་བརྒྱུད་ནས་ཆགས་ཀྱི་ཡོད་རེད། མི་གི་རྒྱབ་སྐྱོར་བྱེད་མཁན་ཡིན་ནའི་རེད། ད་ཉན་པ་བཏང་མཁན་ཡིན་ནའི་མི་ལ་དགའ་མོས་གནང་མཁན་ཚང་མ་ཡུ་ཊུབ་བརྒྱུད་ནས་རེད། ཁྱེད་རང་ཚོ་བཀའ་དྲིན་ལ་བརྟེན་ནས་རེད། སྙིང་ཐག་པ་ནས་ཚང་མ་ལོ་རྒྱབ་སྐྱོར་གནང་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ད་རིང་ཡང་དམིགས་བསལ་གྱི་ཨ་ནི་ད་སུད་སི་ནས་ཡོད་པའི་ཨ་ཅག་བདེ་ཆེན་ལགས་ལ་ཐུགས་རྗེ་གནང་། Thank you so much. སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ལགས་སོ། ད་རིང་བརྙན་ཐུང་ད་ག་ཙམ་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བྱེད་པ་རིང་པོ་དཔེ་ཆགས་རེད་ཤག་བརྙན་ཐུང་། མ་ཆ་འཐུང་ཡ་ཡིན། འདི་སུ་ནི་གཅིག་མཉམ་པོ་ཞིག་གི་ང་འདི་ག་ས་ཁམས་ནས། ད་ངས་སྒྲུང་རྙིང་པ་རེ་གཏམ་ནང་བཤད། Thank you for watching. See you in next video. ཐུགས་རྗེ་ཆེ་གནང་། ཚང་མ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། Bye. Bye.